འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཌེ་ཀོ་རེ་ཤན་ག་ཅིག་སྐད་ཆ་དེ་རེད། ཁ་ཅིག་མ་ཅིག་མར་བལ་དཔེ་ཡག་པོ་འདུག་ཞལ་ལག་དཔེ་ཡག་པོ་འདུག་ངས་དབང་རྒྱལ་ནི་མཐོང་མི་འདུག་ད་པ་ལ། ད་གྲ་སྒྲིག་ལ་ད་འགོ་ཚུགས་ལ་ད། ད་རིང་ང་ག་རེ་གནམ་གང་རེད་ར་པ་ལ། རེད། གནམ་གང་རེད། གནམ་གང་རེད། ད་ཧོལ་ཌེ་ཀོ་རེ་ཤན་ལེན་མཁན་དེ་སྐད་ཆ་ཡ་མ་གར་གར་བྱེད་དགོས་མིན་ལ་དེ་པ་ལ་ཡང་ཆུ་གཏོང་གི་སྐད་ཆ་དེ་ཡོད། ད་དེ་ཞིག་ཁ་ཤས་ཆུང་འདྲ་ཞིག་ལ་ས་དེ་དེ། ད་དེ་དེ་ཀུན་ཅན་བྱས་ཏེ་རིང་བྱས། Oh my gosh, so excited. འདི་ཨོ་ཁེ། ད་འདི་ཚོ་གང་དེ་བཀབ་དགོས་པ་ལ། འདི་དེ། ད་ག་འདི་ཆུང་འདྲ་ཞིག་ལ་གོ་རེ། ये भी छोटा है क्या भैया? ये ཆུང་འདྲ་ཞིག་ལ་གོ་རེ། फिर तो व्हाइट बना लो, मेरा जो कलर है व्हाइट अच्छा आएगा ना, सुंदर। པོ་པོ། ཙི་ག་ཕོ་གསར་གཟིགས་པོ། ད་དེ་ནང་ང་ཞིག་མང་པོ་ལ་ནང་མ་འགྲོ། ད་ལྟ་ཧོལ་ག་ཞིག་ལས་ཀ་ཚར་སོང་། ཁོ་སང་ཉིན་ནས་ཌེ་ཀོ་རེ་ཤན་འདི་ག་ལི་ལ་ས་སང་ཉིན་ལོ་གསར་ཚེས་པ་1་རེད། ཨ་ནི་མང་ཆེ་ཚར་ཡི་རེད་ལ་ཟེར་ཡ། ད་མ་ལྟ་ཡི་རེད་ཅེ། ད་ནང་འགྲོ་གཞས་ཏོག་ཙམ་ཅིག་ལྟ་ར། ཨ་ནི་ཧུན་སུར་འགྲོ་ཡ་ཡིན་ད་རིང་། ད་དེ་ཧུན་སུར་ལ་ལེན་ག་ད་འདིར་འགྲོ་ཉོ་ག་ལིང་ཉོ་ཆ་རྒྱག་ག་གཞས་འཁྲབ་དུས་ཙམ་པ་དེ་གྱོན་བྱེད་དུ་ཡང་། ད་གཞན་པ་ཧ་མ་སང་ང་རང་གཅིག་པུ་ལྟ་ཡ་བྱོས། ད་དེ་ད་ཅ་ལག་ད་སུ་ལས་ཡ་བདེ་བ་རེ་སྐུ་ཡི་ཤ་ཡ། བི་ཤལ་ཡོད་ལ་ས་ས་བ་གོ་པེ་ད། འདི་ཚེ་བ་བསམ་ས་ཡ་ར་མ་སུ། ག་ཡི་མེ་ཧའོ་མེ་ཡ། ང་ཚོ་ནམ་ཉིན་ཚོང་ཁང་དེ་ལ་ཁོང་ཚོ་མེན་ཤོབ་ཅིག་འདུག་ཡ། ད་འོན་དེ་ལ་འགྲོ་ནི། ཅ་ལག་ཉོས་ཚང་མ་ཉོས་ཡིན། ང་ར་དེ་རྐང་པ་ལ་ཅབ་པལ་ཅིག་ཉོས་ཡིན་པ། ད་ལྟ་ལོ་དབང་རྒྱལ་ཡ། འདི་པ་ཏྲ་ཀ་དེ་ཉོས་ཟེར་ཞུ་ཕྱིར་བསམ་ས། ཝེ། ཙོ་ཤི་ཏ་ཏ། ད་དེ་ད་འདི་སྙིང་རྗེ་མོ་དེ་ར། ད་ཧ་ཤ་ཡིབ་ཐུ་ཏ་ཏ། དཀོན་མཆོག་གི། སྣ་ཚོགས་རེད། འདི་ནང་ན་གོན་ན་འགྲོ་འདུག་སྐྱེ་བ་ཅུ། ཁྱོད་རང་དང་ཨ་ཞང་གཅིག་པུར་མ་གྱུར་ལ། དེ་སྐུ་མ་ད་ཞང་། ཨ་ནེ། སུ་ཞིག་ནི་རྩ་ཀྱི་མ་དེ་ཏག་ཏག་སྐྱེ་གི་འདུག Hi guys, ཐོང་གེ། ལོ་གསར་ཚེས་པ་1་བཀྲ་ཤིས་བདེ་ལེགས། ད་ནི་མ་ཐོན་འགྲོ་ཡང་ང་ཚོ་དཔེ་ཆུ་ཆགས་སུ་ཡོད། ཨ་ཚོ། ཏིས་ཀོ། ཐོང་མ་འགྲོ་ཡིན་ཨོ་ལ། ཆུ་བེར་དང་ང་ཚོ་དེ་ཧོ་ར་ཡོད་གོ་སུ་ཡོད། དང་པོ་ད་ལེད་ལ་འོང་གེ། ཕྱེ་མ་ཅིག་ཟ་ག་ལེ་ཧོ་ར། ཨ་མ། ཁོ་བ་དམ་ཡིན། ད་ད་རིང་འདི་ཙམ་ཆུ་བ་གྱོན་མེད་ད་ཡ། ཁོ་ཐུ་ཝེས་ཕྱེ་མ། ཕྱེ་མ་དེ་རང་དུ་མི་གི་དུས། ཉ། ཟ་ཡིན་པས་ཕྱེ་མ་ཟ་ཡིན་པས་ཀྱེ། ཡ་མི། ད་དེ་ལས་ཤོག་གང་འགྲོ་ད། ཨོ་འདང་ཆེས། ཞོགས་ཀས་ཕ་ནང་ལ་ཡར་ལངས། ང་ད་ཆང་འཐུང་མེད་འདྲེ་སི་ཟ། ཕྱེ་མ་ཟ། ད་ཉལ་དེ། ད་དེ་གང་ལ་ཡོད་ད་སེ་དེ་ས་འགྲོ། ད་ལྟ་སླེབས་མ་སོང་། ང་ཚོ་གཉིས་གཅིག་པུ་སླེབས་ད་ལ། ཁོ་ཚོ་ད་ཐོན་ཐོན་མ་སོང་། ད་ཐོན་ཡིན་ལ་སོང་། ང་མིག་དེ་དེ་སུ་མི་ད་ད་ཁྱེད་ཚོ་དང་། ད་ད་དེ་ལས་ལོ་སོ། ད་དེ་ད་ད། ལོ་གསར་བཀྲ་ཤིས་བདེ་ལེགས། ད་ཚེ་དེ་ཤ་བཀྲ་ཤིས་བདེ་ལེགས། ཝེཇ་མོ་མོ་ལས་ཀྱི་ཝེཇ་ཀ་འོ་ར། ན་ཧོ། འདི་ཨ་ལུ་ཕིང་ཤ་རེད་ཤག་འདི་ག་རེ་ཤག་ནི། ཅི་ཀིན། ཅི་ཀིན་བྱས། དེ་རྗེས་ལ་དཱལ། པེ་ཚེ། བིན་དེ། ས་ལ་ཌ། སེ་བའི། དེ་ཞོ་དགོས་ན་ཞོ་འདུག་དེ་འདི་ཁྱོད་རང་ཡང་ཐ་མིན་ཆུང་བ་ཞིག་ཨེ་མོ་ལག་པ་མནན་ན་འཇིར་ཏེ། ཨ་གང་ཅི་བྱེད་དེ། ཡོ། ད་མྱང་རེད་དེ་རེད་རེད། ས་དེ་ངས་དེ་དོ། ཨོ་ཧ་ལ་ས་མ། དེ་ལ་ཧ་ལ་ས་ངས་དེ། ཨ་མ་མ་དེ་ཁ་ལག་ཟ་ངེས་དེ་འདུག་ཧའི། ཧའི། ཅིག་ཟེར་བོ། ང་ངའི་ཁྱོ་ག་དོན་དག་ས། ཁྱོ་ག་སྐྱོ་ཤོས་རེད། ས་ས་དེ་རེད། ཞུ་ག་འགྲིག་མི་འདུག་ཧ་ཡོད་ད། ཀོམ་ལིན་ཅེ་ཡིན་གྱོན་ཅེ། ཡང་མ་སལ་དེ་ད་གྱོན་པད། ད་དེ། ང་ཚོ་ཧོལ་ལྟ་ག་འགྲོ་དེ་ཡོད། ད་རིང་ཚེས་པ་1་རེད། ད་རིང་ནས་ཆང་ས་ཧོལ་ཡོད། གྲ་སྒྲིག་བྱེད་ག་སླེབས་དགོས་རེད་ཡོད། དང་པོ་ག་ལ་བ་རེད། ཕའི་ནལ་སྐད་བཤད་ག་སླེབས་ས་ང་ཡིན་དོ། ཨ་ནི་ཧོལ་ལྟ་བྱེད་རེད། སོ་ཅི་ཁ་ཤུ་བ་ང་ཅི། ཁ་ས། བཏང་། བཏང་། ཁོ་ག་ལེ་བཏང་གོ་ང་ཕོན་རྒྱག་ཐུབ་པ་ཞིག་བཏང་། ཡང་ད་རྒྱུ་ཁྱེར་ཏེ་ང་ཚོ་ཧོལ་ལྟ་ག་སླེབས་ཡིན། ད་ནི་སྒང་དེ་གུར་དེ་རྒྱག་ཚར་ཤག་ཡ། ད་ནང་ལ་བཟོས་ཏེ་བཞག་དང་། ང་རེད། ཡ་ཡ། ཨེ་འདྲ་དང་སྙེ་མ་སྙེ་མ་ཨེ་འདྲ་རོ་ཞིག་བཟོས་ཤག་ངས་གང་ག་བཀབ་ལེན་པ་དེ་ཁོང་ཚོས་གང་ག་བཀབ་པའི་ཊྲའི་བྱེད་འདུག་ཡག་པོ་འདུག་ཨ་ནི་ཁོང་ཚོས་གང་ཨོ་རེན་ཇི་འདི་ཚོ་ད་དེ་ད་ལྟ་འདི་དཀར་པོ་ཞིག་ད་གང་ལྕགས་དེ་ད་ཁོང་ཚོས་ཚང་མ་བཀབ་ཀིར་དེ་ད། དེ་བཀབ་དེ་ད། ཡིན་ནའི་ཁོང་ཚོས་འདི་ལག་པ་འཆང་ཡ་ཡོད་མ་རེད་ལ་སོ་ནི་ང་ཚོ་ཞིག་དེ་བི་ཡར་དེ་ཚང་མ་སླེབས་ཚར་དེ་ད། འདི་ཚང་མ་ཆུ་རེད། འདི་ང་ཚོ་སྤྱི་ཁང་ནས་སྤྱི་ཁང་མ་རེད། མཉམ་འབྲེལ་ཆུ་རེད། མཉམ་འབྲེལ་བོད་པ་རང་གི་ཆུ་བཟོས་རྒྱུ། ཆུ་འོང་དེ་སྤྱི་ཁང་ཡོད་མ་གཞན་པ་ངས་དངོས་གནས་བྱས་ན་ང་རང་ཚོ་ངས་ཆང་ས་ག་ཅིག་བཟོས་དགོས་ལ་ཡང་པ། ཨ་ནི་ཡང་ཡོད་མང་པོ་དང་ག་རེ་ག་ཚད་ར། འདི་མཉམ་འབྲེལ་ཆུ་རེད། ཁོ་རང་ཚོ་དེ་བོད་པ་ག་ཅིག་རང་གིས་བཟོས་རྒྱུ་རེད། ཆུ་ཡ་ཞིམ་པོ་འདུག་ལ་སོ། འདི་ད་བི་ཡར། བི་ཡར་བི་ཡར་བི་ཡར་བི་ཡར། བི་རི་ཛར་ལ་དེ་ཨེ་འགྲོ་ཞིག་གཏོང་གི་འདུག་དེ་ཞིག་འོན་བི་རི་ཛར་བྱས། འདི་ཀིང་ཕི་ཤར་བི་ཡར་སྣ་ཁ་ཡོད་རེད་ད་ལི། ཚང་མ་ཀིང་ཕི་ཤར་རེད་ཤག་ཆུ་ཆུང་ང་དགོས་ན་ཆུང་ང་བྱས། ཨ་ནི་ཐབ་ཚང་ད་ལྟ་རྒྱབ་ལོགས་ལ་ཡོད་རེད། འདི་གྲང་ལོ་འདི་བར་གྲང་ལོར། བར་ག་ཞིག་ད་ལྟ་བར་གྱི་ཅ་ལག་ཉོ་རྒྱུ་རེད་ཡ། ཕི་རི་ཛར་ཚང་མ་དེ་དོ། ང་ཚོ་ཨི་མེ་ཇིན་ཁྱོད་ཚོ་བྱས་ད་དེ་ལ་འདིར་དེ་ཕོ་ཊོ་སེག་ཤན་དེ་ལ། ཕོ་ཊོ་སེག་ཤན་དེ་ལ་ཨེ་འདྲས་ཅིག་ད་དེ་ལ་བཀབ་ཀི་ར། དེ་ལ་བར་རེད་བར། ཨོ། ད་དེ་སྙེ་མ་གཟིག་རྙེད་ས་ཚོ་འདི་རེད་ད་ལང་ཀ་ཚང་མ་སྐྲག་དོ་དེ། ཨ་མ་མ། ཨོ། ད་དེ་བླ་མ་ཡུལ་པ་ཞིག་གོ་པ། ལང་ཀ་ཡོད་ཡག་པོ་བཟོས་ཤག་ལང་ཀ་ཚང་མ་ཨེ་འདྲ་ཡག་པོ་བཟོས་ཤག་ཨ་ལས་འདི་ར་གཟིག་རྙེད་ས་ཅིག་ཆུང་ཆུང་སྙེ་མ་འདི་ད་ལོ་ག་ཚོད་ཅིག་རྙེད་ལ་ར། གཟིག་མ་རེད་འོ་དེ། ཇི་ལྟར་མིང་གཞན་པ་ཅིག་ཇི་ལྟར་འགྲོ་བྱ་མིང་ག་རེ། ཁ་རེ། ཁ་རེ་བྷ་སི་ཀེ་ཊི་ཚང་མ་ར་ཡག་པོ་བཟོས་ཤག་ངས་ཀྱང་རྒྱབ་ལོགས་བཟོས་ཚར་ཡོད། ད་ང་ཚོ་འགྲོ་ཚར་ཡིན་ར། འདི་ནེག་སི་ཊི་ག་རེ། ག་རེ་ཚོགས་པ་རེད། ཕུཊ་བོལ་ཅིག་ཚོགས་པ་ར། འགྲོ་ཚར་མ་རེད། ང་ཁྱོད་འགྲོ་ཚར་ནི། ང་ལ་ས་ང་འགྲོ་ཚར་ནི། ཁྱོད་འགྲོ་ཚར་ནི། སའུཐ་ཀབ་སའུཐ་ཀབ། དེ་ལ་སའུཐ་ཀབ་ཧུན་སུར་ལ་ཚོགས་འདུག་ཕུཊ་བོལ་ཚང་མ་ཡག་པོ་བཟོས་ཤག་ད་སེམས་ང་ཚོ་མི་འདུག་ཡོད་མ་རེད་ད། འོ་ད་ཟེར་ན་ལོག་ད་པུ་ར་ཡོད་དོ། ཡ་སི་ཊེ་ཌི་ཡམ་ཡོད་ཡ། དེ་སི་ལོག་ཆེ་ཆེ་ཚང་མ་བཟོས་ཚར་ཤག་ལ་སི་ཊའིམ་དེ་ཁྱོད་འདི་མི་འདུག་ཡོད། ཧོལ་གྱི། ག་རེ་ཀུ་ཆ། ཨོ་ད་དེ་ང་ཚོ་ཧའི་ཝེ་སླེབས་སོང་ཡོ། ཨ་ནི་ཅི། ཨེ་ཀོ་ཀོ་ནཊ་ལ་ན་བེ། ཡེ་སི་ཊོ་ན་ཡེ་སི་ཊོ། ཀོ་ཀོ་ནཊ་ལ་ན་ཀོ་ཀོ་ནཊ། ཝེ་ད་ཀོ་ལག་པ་གཏུབ་ས་རེད་ཞུ་ཤ། ད་དེ་སླེབས་སོང་། དབང་རྒྱལ་ཀོ་ཀོ་ནཊ་གཏུབ་བསྡད་ཤག་ཀོ་ཀོ་ནཊ་ཕི་རེ་ཤི་ཕི་རེ་ཤི། ཀོ་ཀོ་ནཊ་ཕི་རེ་ཤི་ཕི་རེ་ཤི་བཏུང་ན་སའུཐ་སའིཌ་སུ། ཞིམ་པོ་རེད། དེ་འོན་ཏེ་ཟ་རེད། ཀོ་ཀོ་ནཊ་ཞིམ་པོ་རེད་ཆུ། हम साथ साथ। པཱ་ལགས་མར་པཱ་ལགས་གར་བཏང་བ་ར། པཱ་ལགས་གཞས་གར་བཏང་བ་ར། एक हज़ार ར་དེ་པའི་ནི་ཡང་ཡང་रहना है सारी उम्र संग। ཨ་ཅག་འདི་ལ་པཱ་ལགས། ད་ད་ང་མེད་སོ་ཁྱོད་ཚོ་སྤུན་ཀྱག་ཡིན་འདྲ་རེད་ཤག་ད་དེ་ང་ཚང་མ་རེ་ཌི་བྱས་ནས་འགྲོ་བསྡད་ཡོད་རེད། ད་བླ་མ་བརྒྱུད་པ་ཞིག་ད་བླ་མ་བརྒྱུད་པ་ཞིག་ཀེ་ཧྥེ་འགྲོ་ཡ་རེད་ང་ཚང་མ་དེ་ད། ནང་གི་འདི་ཚང་མ་སྟོན་ལོ། དེ་གཅིག་འགྲོ་སོང་། དེ་དེ་ནས་འགྲོ་སོང་། ང་ཡི་མ་ལ་ཀྱེ་ཡིན་ད། देखो ना, देखो ना गाइस, देखो ना, देखो ना गाइस, gang gang. ད་ང་ཚོ་ཡ་འདི་སྒང་ལ་ཏག་སི་ནི་ཏག་སི་ཤོ་རྒྱག་མཁན་ཤོ་རྒྱབ། ང་ཚོ་ཀེ་ཧྥེ་འགྲོ་མཁན་ཀེ་ཧྥེ་འགྲོ་བསྡད་ཡོད། ད་བླ་མ་བརྒྱུད་པ་ཀེ་ཧྥེ་ལ་སོ་རིང་གི་ཕར་སླེབས་པ་ཀེ་ཧྥེ་སྒོ་ཕྱེ་འདུག་ཨ་ནི་ང་ཚོ་ལ་ཡིན་པ་ཀེ་ཧྥེ་འགྲོ་ལས་མ་ཐོན་ནོ། ད་ང་ཚང་མ་ཀོ་ཧྥི་འཐུང་ངེས་འཐུང་ཡ་རེད་ཤག་ཨ་ལོ་ཡིན་གི་སྦག་སྦག་ཡ་གཉིས་འགྲོ་སོང་། ང་ཚོ་དེ་ཀོ་རྒྱབ་ལོགས་སྒོ་ནས་སྦག་སྦག་གཉིས་ཡོད་རེད། སླེབས་སོང་སླེབས་སོང་། བཀྲ་ཤིས་དང་དང་པོ་སླེབས་ཚར་ཤག་དེ་སླེབས་སོང་། एक ग्लास देना। Glass और straw. Oh my gosh, so good. དགོང་དག་བཀའ་ཆོས་བཏང་གི་རེད། བཀའ་ཆོས་བཏང་གི་རེད། དགོང་དག་བཀའ་ཆོས་བཏང་གི་ཕར་ཕྱིན་དཔེ་ཆ་སྤྲད་ལ། ང་ཚོ་སྦྱིན་བདག་ཆེན་པོ། སྦྱིན་བདག་ཆེན་པོ། སུ་ག་ཞིག་ཆེན། ལས་ཚ་སོ། ཀོ་ཧྥི་ཞིམ་ལས་བྱུང་། ཨ་མ་ཡ་ཞིམ་པོ། མང་ང་ཞིག་བཏུངས། མང་ང་ཞིག་བཏུངས། ཐེངས་གསུམ་བཏུངས། ཨ་འདི་བླ་མ་བརྒྱུད་པ་ལ་ཡོད་རེད། ཀེ་ཧྥེ་འདི། ཨ་ནི་འདི་སྐེ་ར་ཚ་བོ་འགྲོ་ཞིག་ཨ་ནི་རྩམ་པ་ག་རེ་རྩམ་པ་རྩམ་པ་ཀེག་རྩམ་པ་ཀེག་རག་འདུག་ཨ་ནི་ཚང་མ་འདུག་ད་ག་རེ་དགོས་ལབ་ནས། ད་ལས་པར་ས་སྐོར་ར་གསུམ་རེད་ལ་ད། ང་མ་ཤེས་གཞན་པ་ཚང་མ་འདུག་ལ། ག་ལེ་ཡ། ད་ད་ད་ཁོལ་ད་ཁོ་ད་སུ་རུ་ཆི་ད། One, two, three. 1500་ཙམ་འདུག་ལ་ཡ་ལེས། ད་དེ་ང་ཚོ་དེ་ཀེ་ཧྥེ་ཤོབ་ནས་དེ་ཚུར་ལས། ད་དེ་ཡ་དེ་སྤུན་ཀྱག་ཚང་མ་དེ་ལྟ་སེ་དེ་ཤ་ཡུ་རོ་1500་500་རོ་ཙེ་འདི་དེ་ཡུ་རོ་ལ་དེ་སོ་རི་རྒྱ་གར། ད་ང་ཚོ་དེ་ལ་སྒོར་མོ་500་500་བོམ་པར་ཙེ་བ་ལེན་པ། ཡུ་རོ་1500་ལ་ན་ཧ་རེ་150་རེད། མ་ར། རྒྱ་གར་སྒོར་མོ་1500་ལ་ན་ང་ཚོ་རེད། 115། སྒོར་མོ་15་ར། སྒོར་མོ་15། མ་སྐྱེ་ཧ་ལས་ཙམ་མི་ལ་སྒོར་མོ་115། ཧ་ལོ་ད་དེ་ཙེ་རེ་ལི་ཡོ་ལོ་15་15་འོ་དེ་ད་རེད། ད་500་500་ཙེ་སྒོར་མོ་55་ར་ནི། ཏིན་པ་དེ་ལོ་ཏིན་པ་ཆོ། ད་དེ་བོམ་པར་དེ། སྒོར་མོ་5000་ཆ་དེ་ཤ་ལ་ཡིན། ཡ་ཤོ་ད་དེ་ཐོག་ཡིན་ན་ཤོ། ད་དེ་ཚང་མ་ཁོ་ས་ས་འདོད་300་ས་ར་ད་100་ཐེ་བ་ཆོག་ཡ། ཡ། ཚང་མ་ས། ད་དེ་10000་ཆ་སོ་ཡུ་རོ་100། ཡིན་མ་ཆེ་ན་དེ། ཡུ་རོ་100་ཆ་སོ་ན་ལ། ད་ཅི་དེ་7500་རྒྱག་ཡིན་ང་རང་རེད། ད་1000་རྒྱག་ཡིན་ང་རང་རེད། ད་ཡིན་ད། ང་ཚོ་རེད་ང་ཚོ་རེད་ད་ཅི། ཨོ་ཁེ། དེ་ཏག་ཏག་ད་1000་2000་། ང་རང་རང་རེད་ད། ང་ཡིན་ང་རང་རང་རེད། 1000་བཀྱག་སོ་ལེ། བཀྱག་སོ་བཀྱག་སོ་ལེ། ཀུ་རུ་ཀུ་རུ་ཀུ་རུ་ཀུ་རུ། ཀུ་རུ་ཀུ་རུ། ཡུ་རོ་100་མ་རེད། ཡུ་རོ་98་རེད། ཡུ་རོ་100་ག་ཚོད། ཡུ་རོ་100་རག་ནི། མ་རེད། 107་རེད། 107། ད་ཡུ་རོ་100་གཅིག་སྐོར་ད། ཡོ་བ་ཅག་3000་ཡིན་ད་འགྲིག་ད། ད་དེ་ལ་1500་500་ད་ཏིན་པ་ད་ཨོ་པན་ཅིག་བཙལ་ནས་ཞེ་ཅང་འདྲེར་ད་ཚང་མ། ཡིན་ད། ད་ད་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ང་ར་མིན་ད། ད་དེ། གར་དེ་ཡང་། ད་དེ་ཡ་ཏིན་པ་ད་དེ་རེད། ད་ཡ་ང་ཚོ་ཡ་གཉིས་ལ་གཉིས་ལ་ཐོབ་རྩིས་བྱེད་རེད། ང་ཡིན་ང་ཚོ་གསུམ་གྱི་གཅིག་གཅིག་རེད་ད་ད། གཙང་མ་དང་། ཞེས་བྱ། ཕ་རྒྱུད་དུ་དང་པོ་ཤེས་ན་ཚུར་ཤོག་ཚུར་ཤོག་ཚུར་ཤོག་ང་དེ་མི་འདུག་ཅེས་ཡ། ད་ང་ཚོ་ཁ་ལག་ཟ་ཚང་མ་བྱེད་ཚར་ཡིན། ད་དེ་པ་ཏྲ་ཀ་པ་ར་རེད་ཤག་ང་ཚོ་མ་དེ་ཆོ་ལོ་དེ་དེ་ཡོད། ཨ་ནི་རྐང་པ་ཚ་ཡིར་ད། ད་དང་པོ་ད་ནི་ད་ད། ད་དེ་རྒྱུ། ཅི་ག་ཏེས་ཀུ་ཏེས་ཀུ་ཕ་མ། ཕ་སུ་མ་ཚོ། ཝ། Happy Losar! Woo! ད་དེ་མཚན་གྱི་ཆུ་ཚོད་12་ཟིན་གྱི་འདུག་ཨེ་མོ་པར་ཊི་རེད། ང་ཚོ་ད་ལྟའི་ཆ་བྷི་རེག་ད་ནེག་སི་ཉག་འགྲོ་ཡ་རེད་ད་ཚང་མ། ཨོ་ད་ང་ད་རིང་ཡ་མའི་སོར་མོལ་ལ་སླེབས་པ་ཕོ་རི་མོལ་ལ། ཨ་ནི་ཅ་ལག་ཅིག་ཉོ་ག་སླེབས་ཡིན། དང་པོ་ད་ཆང་ས་ཅ་ལག་བྱས། ཨ་ནི་ད་འདི་ཚང་མ་གསང་སྤྱོད་འགྲོ་ས་ཞོར་དེ་ལ་ང་དེ་རྨོ་མོ་སྤོ་བོ་ལ་ཅིག་གིཕ་ཅིག་སྤྲད་ག་བསམ་ས། ཨེར་ཕ་རའི་ཡར་ཅིག་ལས་སླ་བོ་བྱས་ར་སྣུམ་ན་སྐྲ་མོ་ག་བྱས། ཨ་ནི་སྣུམ་རྩི་རིགས་ཟ་བ་གྱིས་མ་ར། ད་འོ་འདི་ལྟ་དེ་ཡོད། ཨ་ནི་ཞོར་དེ་ད་ང་ཕོན་ཀ་བར་ཅིག་ཉོ་ག་བསམ་ས། ཁ་སང་གནམ་གྲུ་ན་ངའི་ཀ་བར་གང་ག་ཁ་ལག་གྱོན་སེ་བོ་སེ་བོ་རེད་ཤག फंक्शन से रहा है इसमें आपको। ये आपको on end of रहता है। ये ऑन करने के बाद आपको ये रन होता है। ओके। और इसमें आपको एक बेस्ट फीचर क्या है, आपको अगर 30 मिनट्स चाहिए, कितना मिनट्स चाहिए, सेट कर सकता है। अगर आपको हाफ में आप निकाल रहा है तो ये पॉज करके आप निकाल सकता है। ओके। पॉज करके निकाला तो और रिटर्न आपको अभी 30 मिनट्स में 25 मिनट्स कुक हो रहा है और 5 मिनट्स है और 5 मिनट्स कंटिन्यू होगा आपको। ओके। दूसरा अभी चिकन क्लिक किया, हाँ। चिकन में 180 डिग्री सेल्सियस 21 मिनट करके उन्हें दिखा रहा है। अगर उसके हिसाब से करना है तो ओके दबा दो इधर। ओके। ये दबा दिया तो रन हो जाएगा। नहीं, आपको एक्स्ट्रा उसमें करना है तभी उसमें टाइम दबाओ, एक्स्ट्रा थोड़ा कर लो। नहीं तो टेम्परेचर दबाओ। टेम्परेचर तो उसका ही रहने उसका दो, टेम्परेचर बस, हाँ, टाइम। कितना चाहिए उतना सेट कर दो और ये रन दबा दो, रन हो जाएगा। ओके। और ट्रांसपेरेंट भी है ना? हाँ, ट्रांसपेरेंट भी है। मुझे लग रहा है ये थोड़ा ད་དེ་གང་ལས་ཆང་ས་ག་ཅི་ཅ་ལག་ཁ་ཤས་ཤིག་ཉོས་རེད་ཡ། འདི་ལ་ས་ནས་ང་ལས་རེད་བིལ་ཐམ་ད་སྤྲད་ར། ད་ང་ཚོ་ད་ཚེ་ཉོ་འགྲོ་ཡོད། ད་དེ་ ང་ཚོ་ཨ་རི་ལ་རྫ་མ་རྫ་མ་ཟེར་ཏེ་ཞིག་སྐྲ་བཏབ་ཏེ་ཞིག་ཉོབ་ཆ་མང་ཆེ་རྒྱ་ཚ་ད་ཤིང་ཏོག་དེ་མེན་ཤིང་ཏོག་ཆེད་དུ་སླེབས་རེད། ད་ཤིང་ཏོག་དེ་བ་བ་ལ་ནི་ཁྱིན་ནན་འགྲོ་ཞུ་ར། ང་ཚོ་པར་ལར་ལ་ཨན་ཌར་ཨམ་ཅིག་ཝེག་སིན་བྱེད་དགོས་ཡོད། དེ་ནས་མ་འབྲས་སིལ་བཟོས་ཡག་ཅིག་ཀ་ཇུ་བ་དམ། ཨ་ནི་རེ་ཟན་ཨང་གུར་ཏབ་ཏབ་ཌྲའི་ཅིག་ཡ། साथ में है क्या? ད་དེ་ཨ་མ་ང་ཡིན་ཚ་སོ། ཨ་མ་ས་རིང་གི་ཨེ་ཕ་ཡར་ཉོ་གི་དེ་ནས་ང་འགྲོ་དེ་ཡ། ད་དེ་ཨ་མ་ང་ཡིན་ཤིང་ཏོག་ཉོ་འགྲོ་དེ། ལགས་ང་ཚོ་ཁ་ལག་ཟ་ཡ་མ་རེད་ཡ། དུས་ཚོད་དེ་སེབ་དེ་ཆ་སོ། སོ་ཁ་གྲོགས་གཏོང་མི་འདུག་ཡ། ཨམ་ཕེ་ཏིང་ཤ་ཆི་མ། ད་དེ་ཤིང་ཏོག་ད་ཨམ་རུ་ཟ་གེ་ལ་ཅ་བ་ལ་སེ་ད་ད། ཉི་མ་འདི་ཅང་ཟ་ཡི་ས་དེ་དེ་དེ། ཨ་མ་ཡི་འདུག་ལ་ཅི་སྟེ་ཤོ་ཡི། སོ་གན་ས་དྲི་གོ་ད། དྲི་གོ་དྲི་གོ་ང་མེད། དེ་གྲ་སྒྲིག་བྱེད་དེ་ཡོད་རེད་ཧོལ། མ་བར་ག་ཅི་སེག་ཤན་དེ་ལ་རེད། ད་ང་མེད་ད་ལྟ་ཕོ་ཊོ་སེག་ཤན་སྒུག་དེ་ཡོད། ཨ་ནི་ཧོལ་དེ་ཚོ་དེ་བཟོས་དེ་ཡོད་རེད། ཁྱེད་ཚོ་མ་བར་བ་དང་བཅས་དང་། ཊེ་བལ་དེ་ཚོ་མོག་ཨེ་འདྲ་སྟེང་དེ་ཡོད། ང་དང་ཡི་རུང་ཡིན་འཇོག་རེད། རྒྱ་མི་སང་ལས་ཀ་བྱེད་ཀྱི་ཡིན་ནའི་པར་ཕེག་དགོས་ཡ་ཅིག་ཡ། འདི་དེ་ཟུར་ལ་བཞག་འོ་དེ་ལ་ཡ་ཅོ། ཨ་འདྲ་ཕའི་ནལ་ལའིཛ་བྱེད་ག་འགྲོ་དེ་ཡོད། ཨ་འདི་རང་ཚོ་མོག་ཤེལ་སྒོ་ག་ཅིག་མོག་བཞག་གོ་རེད། ད་དེ་ང་ཚོ་དེ་བག་བེས་སླེབས་ཡིན་པ། སུཊ་ལྟ་ག་དབང་རྒྱལ་ལ། ང་རང་དེ་ཌྲེས་ལྔ་ཚན་ཡིན་ད་ཡ། ཧ་མ་སི་ཌྲེས་ལྟ་ཡིན་པ། ཡག་པོ་མེད་ན་འདི་ནས་གོན་ཅིག་ལྟ་དགོས་བསམ་སོང་ཡ། ག་ལ་ན་ང་ཡོད་ཨོན་ལའིན་མ་ང་ན་ཡོད། དེ་ལ་ཧའིཊ་ངའི་གཟུགས་པོ་ཧའིཊ་པྲོབ་ལེམ་གི་ཡོད་ང་ལ་ཡོད་དེ་ཡོད་དུ་ཡོད། ག་ལ་ཡོད། ད་དེ་སུཊ་ལྟ་ག་སླེབས་ཡིན། Oh my gosh. དབང་རྒྱལ་ཡ་ཨེ་འདྲ་གོན་ཡོད་ལ་འོར་ད་ནག་པོ་ཤའི་ནིང་དེ། ཞེ་པོ་ཤའི་ནིང་མེད་ན་བླེ་ཛར་ཁོ་རང་སྔོན་མ་ཡོད་རེད་ད་ཡང་ངའི་ཀ་ལར་ནག་པོ་མོ་ལེན་པ། ཨེ་འདྲ་གོ་ལེན་པ་དེ། བྲའུན་ཨེ་འདྲ་དེ། ད་ཁོ་གཉིས་ཀ་ཊྲའི་བྱས་གཅིག་དེ་ད། གཅིག་དེ་ཊྲའི་བྱས་རེད། ཀོར་སེཊ་དེ་ཚང་མ་མཉམ་དུ་འདུག་ཡ། སྒོར་མོ་180་རེད་ན་200་མ་སུམ་སོ་ཅི་རེད། Let's see. ཤི་ན་ལ་སྐམ་ནི་མེད་ནས་བྱས་ཡ་གོང་འོད་ཆེན་པོ་འདུག་གས། ཉི་མ་ཉི་མ་ང་གཉིས་པ་པོས་ཉི་མ་དེ་སྐབས་སུ་ཁ་ལག་ཟ་དུས་དེ་ལང་ཀ་ག་དུས་རྒྱག་ས། ཆུ་ལོག་ལ་འགྲོ་ཁྲིད་དུ་ད། སུཊ་སེཊ་ཁོ་ར་སྒོར་མོ་60་ཨ་པག་ཅི་དུས་སྒོར་མོ་60་ལ་ཁྲིད་དུ་ད་ཡ། 60་ནས་རེད་ལ། ངས་རྐང་བཙུགས་འདི་ལེན་པ་གོང་ཁེའུ་ཡོད་ན་མ་གཞན་པ་ཡོད། བེད་སྤྱོད་ཉི་མ་གཅིག་བེད་སྤྱོད་བཏང་ནི་ཡང་བེད་སྤྱོད་ད་ཡོད་ཡོད་ད་སུཊ་དེ་ཚོ་ད། ད་ང་རོ་ད་བེད་སྤྱོད་ཡོད་མ་ར། ད་ད་དུ་སར་བི་སི་འདྲ། ན་རུ་ཟེར་གྱི། ནང་ལ་ནག་པོ་ཡ་ཁོ་ཡོང་ཅི་ནག་པོ་བྱས་ལ་གན། གུ་དུ། ཁོ་ལ་ཡ་ཉེ་གི་ཡ། ཊི་ཤར་ནག་པོ་སྤྲད་ད་ལེན་པ། དེ་ལ་ཊི་ཤར་དཀར་པོ་སྒྲིག་དང་། ད་གོ་ཊའི་ཁྱིན་འགྲོ་སོང་། ཁོང་གིས་གང་ཤེས་འདི་ཤའི་ནིང་འགྲོ་ག་ཞིག་ད་བྲའུན་འདི་ལ་ཤའི་ནིང་མི་འདུག་ཡ། ང་ད་ངའི་ཡི་ད་ངའི་ཕེ་ཝ་རི་ཊི་དེ་ཀ་ལར་རང་རེད། དེ་ན་འགྲོ་འདུག་གཞན་པ་བྲའུན་ཅིག་ཨེ་འདྲ་དང་། དེ་ད་ཁོ་མོ་ལ་སྟེ་བྲའུན་ད། ཁོ་ད་སྟེ་ད། ཁ་ཅིག་འཇོག་རེ་སྟེ་ད་ད་ཁ་ཅིག་ང་ཁ་ཅིག་དེ་ཤི། ཡ་དགེ་ཆུང་ད་ངའི་སྐད་རྒྱལ་དང་ང་དོ་དེ་ཆེ་ཆར་ཁྲིད་ད་ངའི་ད་ངའི་རྒྱ་ཆ་དེ་དེ་ལས་ན་ལྕགས་ད་ལ་ཡོད་ཀྱི་རེད་ཡོ། དབང་རྒྱལ་ཕྱུག་པོ་བཏང་ནར་དོ་ཡོ་ལྕགས་ཡིན་མར་ཁོ་ཡི་འོ་ཁྱེད་ལན་པེ་ཆེན་ལིར། དབང་ཆེན་ང་མ་འགྲོ་རང་འགྲོ། ཡིན་ད་གོ་དེ་ག་དེ། ཨོ་སི་ཏུ། ཡ། ཡིན་ན་ང་བྲའུན་མང་ང་སེམས་པ་ཤོར་འདུག་ཁ་ན་འདི་ང་ཁྱོད་ཀྱི་ཝར་ཤན་མཐོང་ཚར་ཡོད་རོ་རེད། པ་པོ་སང་དུས་ཁྱོད་ཀ་ལར་འདི་རང་གྱོན་ཡོད་ར་དེ། Oh my god. ནག་པོ་འདི་ཁོ་བརྗོད་སྙིང་རྗེ་མོ་འདུག་ད་ང་ལེན་པོ་མཐོང་སྟ་ཡ། ཡིན་ནའི་ཡ་ཁོང་ང་པ་པོ་སང་དུས་ཡ། དོ་ལོ་ནི་སུཊ་ནག་པོ་རང་རེད། འོན་ཅུ་ཡ་ནག་པོ་རང་རེད། བོ་ཊའི་ཡ་དམར་པོ་རང་རེད། ད་དེ་ལ་པ་སི་ཊའི་ཕུལ་དེ་རེད་ཡ། ཨ་ནི་བླེ་ཛར་ག་ཅིག་དེ་ཟུར་དེ་ལོགས་ཀ་རེད་ཡ། སྙིང་རྗེ་མོ་འདུག་ལ་ཡ་མ་ཡིན་ནའི་གཅིག་པ་རོ་ཝར་ཤན་གཅིག་པ་རེད་ལ་མ་ད་བྲའུན་དེ་རང་གྱོན་ད་ལ་དེ་ཁོ་གྱོན་གི་དེ། ཀ་ལ་སིག་ཚོ་ད་ཏེས་ཨ། འདི་བེད་ཡིན་མདོག་ད་ཕ་ཕྱོགས་དེ་ད་ཡོད་རྫིག་པོ་མཐོང་གི་འདུག་ཡ། ནི་ཕ་ཕྱོགས་ཡང་ང་མཐོང་ཚར་ཡོད་རོ་འདུག་ཇུ་ད་ནག་པོ་རོ་ཞིག་ཁྱོང་དེ་གི། ཝའི་ཏོ་ཁྱོད་ཕ་ཕྱོགས་དེ་ཡོད་ཨ་ནག་པོ་དེ། ད། ཊི་ཤར་དཀར་པོ་འགྲིག་དེ། དངོས་གནས་བྱས་ན་སྒོར་མོ་དེ་300་རེད་ཤག་ནི་ཕྱེད་ཆ་བཏང་ནས་ནི་སྒོར་མོ་ག་ཚོད་ལ་ཤག 200། ཨ་ནི་ངས་ཀྱི་ཁོ་ལ་ཕྱེད་ཆ་བཏང་འདི་གམ་བཏང་གི་འོང་མི་འདུག་ཁོ་ཡི་ལགས་ལ་180་བཞག་གོ་ལ་ས་ད། དབང་སྒེར་དང་འགྲིག་རུང་སྤྲད་སྤྲད་སྤྲད་ལ་ཉེ་རན་པ། ཁོ་སྒོར་མོ་10་གོ་ནི་བཅག་ད་ལན་པ། ང་ཚོ་དེ་ཆང་ས་འགྲོ་སོང་ཡོད་ཏག་ཏག་ཁོ་སྐད་རྒྱག་རྒྱག་རྒྱག་ཕྱིན་ལ་སྒོར་མོ་10་བཅག་སོང་དབང་སྒེར་དང་། ཁོ་འདི་ལ་བར། ཁོ་གཅིག་པུ་བཏང་ཡ་མ་ལས་ད། ཏང་ད་ད། ཇ་མ་དེ་ཡ་ཏེས་ལུག་ལུག་རེད་ད་ད་ཡ། དེ་ནས་མ། དེ་ཐག་པ་འདྲ་ད་ངས་ཁ་ཕྱོགས་བསམ་སི་ལ་ན་ཁྲི་གཅིག་མཁྱེན་པ། ངེད་ཀྱི་གོས་ཐུང་གཅིག་ཡོད་རེད། གོས་ཐུང་ནང་ཐག་པ་འདི་ནང་ལོགས་འདུག་གོས་ཐུང་དེ་འདི་རོ་རེད་གྲུ་པ་དང་མེར། ངས་འོང་དེ་གོས་ཐུང་དེ་གྲུ་པ་དེ་བཀོག་བཞིན་པ་གྲུ་པ་འདི་འདུག་དེ་ནས་མ་ཡིག་ཚང་གཅིག་པོས་དེ་ནས་ཡིག་ཚང་གཅིག་པོས་སྐོར་ར་བརྒྱབ་ར་འདི་ནས་མ་ཊའིཊ་བཟོས་རྒྱུ་བཟོས་ཡོང་པ་ད། ཧོབ་ཧྥུ་ལི་ཡག་པོ་བྱས་རེ་བ་ཡོད་བཞིན་པ་ལུག་བཀྲ་ཤིས་ཏེ། ད་དེ་ཨེ་འདྲ་བཞིན་བརྒྱུད་དེ་ཉི་མ་ཉི་མ་ཉག་མ་ཡིན་འགྲོ་ཅིག་ལབ་སུ་ཡོད། ད་དེ། ད་དེ་སག་སེས་ཆགས་སོང་། དེ་ནས་ངས་ད་ག་སེ་གྱོན་ལྟ་ཡིན་ད། ད་ངས་དོ་ལོ་རྒྱུ་ཆ་འདི་གྱོན་ད་འདི་ག་གྱོན་ཡིན་ད། ད་འདི་དུ་ད་ཡང་ཞེ་རུ་འཁྲབ་བྱས་ན་མ་ཚ་གི་མ་རེད་བསམ་སེམས་ཁྲལ་རེད་ཤི་ད་གང་ཞིག་དགོས་ཚུལ་མ་སོང་། གཞན་པ་ཡ་དེ་འདྲ་བཞིན་བཙེམ་ན་ནི་ཡང་རྡོ་ཉེ་གྲས་ཆགས་ས་རེད་ཡོ། དེ་འདྲ་ཆགས་ཆགས་ཁོང་ར་ད་ཡིན་ན་ཡང་སྔས་མ་ཚང་མ་མཉམ་དུ་གཅིག་པ་ཁོང་གོ་ར་ཊའིཊ་ཚུད་དུས། I don't know. མ་སྟ། ཧོབ་མ་ཕེ་རེ་བ་ཡོད། ད་དེ་ཁ་སང་ལཱསི་ཊའིམ་ཕ་གི་ཚོང་ཁང་ནང་འཛུལ་དེ་ཡང་དགོང་གཅིག་ལས་རེད་ཁ་ན་ན། ཁོ་ལཱསི་མི་ནིཊ་ལ་ཕ་གི་དེ་མོ་གོ་ལ། གཞན་པ་བ་ཊན་ཨེ་འདྲ་ཚེ་དེ་བྲའུན་ཨེ་འདྲ་ར་ཡིན་མི་འདུག་ད་དེ། ད་དེ་ད་རེད་ད་དབང་རྒྱལ་གྱི་མེན་དེ་ཁོ་དེ་རང་གོ་ལས་ད། མེན་ཁོ་སི་མོ་ཀི་གོ་ལས་འདུག་ད། ཁོའི་མེན་ནག་པོ་ལ་ཟ་ངས་ལཱསི་ཊའིམ་ནག་པོ་ཉོས་ཆོས་མ་ལ་ཁོ་སེམས་པ་དེ་སེ་ཊིས་ཕའི་ཆགས་མི་འདུག་ད་ཡང་རང་གི་ད་ག་ལས་དེར་ད་དེ། ད་དེ་ཡང་ཉོས་རེད་ཀ་ལར། ཀ་ལར་རེ་འདྲ་དེ་ཉོས་རེད་ཨོན་ལན། ཀེམ་ར་ནང་ཀ་ལར་སྟོན་རྒྱུ་ད་ལོགས་ཀ་རེད་ཤག་ཡང་དེ་ལ་ཁོང་ཚོས་ཡོད་དེ་གོང་ཆེ་ཡར་ས་སི་མོ་ཀི་རེད་ལ་ནི་ཡ། ད་དེ། ངའི་ཡི་ཨ་ཅག་ཡི་ལ་ཡིན་པ་ཁ་སང་ཕ་ནས་ཉོས་ཚར་ཡིན་ལ་ཡིན་སྒོར་མོ་150་སྤྲད་ཡིན་ལ་ཡིན་པ། འཁོར་དང་ཧ་འཁོར་སང་ལ་ཡར་ངས་སུ་ཁྱོད་བཙུམ་དེ་ཡ་ལེན་པ་ཨང་དང་ཨང་ག་ལ་མོ་ལ་ཁོ་ཉོས་ལེ་དེ་ཡ། ཨ་ནི་ཁོ་ལ་སྒོར་མོ་200་ལགས་སོ་200་ལགས་སོ་ད་200་སྤྲད་ན་ཉོས་མ་ཚོང་ཁང་གཞན་པ་སྤྲད་ཡིན་ལེན་པ། ཨ་ནི་ཁོ་180་ལགས་སོ་180་མོ་170་སྤྲད་ན་སྤྲད་གོ་ལེན་པ། ད་170་ལ་ཨོ་ཁེ་ལགས་སོ། ལཱསི་ཊའིམ་པེ་ཤ་གཅིག་པུ་ཞིག་སང་རོགས་ཡོ། ད་ཀ་ལར་འདི་ཉོས་རེད། ངའི་སྤུན་ཀྱག་བུ། ཁོ་ཨ་ཅེ་ངས་མ་ཉོས་རྒྱུ་དེ་ཁོ་སྤུན་ཀྱག་བུ་ལ་སྤྲད་རེད་ཡོ། ཨ་མ་ལེམ་ཁྲལ་ཐུག་ཡོ་ཁོ་རང་ལ། ཤེས་པ། ང་གཉིས་ཀྱི་ཀ་ལར་དེ་ཡ་བྲའུན་བྱས་ནས་བེད་ཅོག་ལེཊ་བྲའུན་དེ་མ་ཤེས། ད་ཡ་ང་ཡ་སུཊ་ཉོས་ཚར་ནས་དབང་རྒྱལ་ནང་དེ་མི་སྤྲད་ད་ཡ་ཡིན་ཅེ། ད་ཁ་ལག་ཟ་ནང་འགྲོ་ད་ཡ། ཚུར་ལས་ར་ངའི་ཟ་ཁང་འདི་མེད་ཅེ་ངས་ཁོ་ལ་མཉམ་དུ་སྤྲད་ང་སྟོན་དྲན་པ་ཅིག་སོང་ད་ད་ཆུ་ཚོད་ཕྱེད་ཀ་གཉིས་ལས་ད་ཡ་ཏེས་ཅིག་སོ་ཕ་ལས་ཉག་བ་སོང་ད་ཉན་མི་འདུག་ད་ཡ་འདི་བཞིན་བསྡད་དེ་ཤི་ད་ཆ་བ་ཡ་རྒྱ་དེ་ཆོ་རོ།